དེ་dry cock fry light ཟེར་ར། འོ་ན་ཟེར་ཀོག་ཟེར་ན་ཁྲ་དེ་ལབ་དགོས་ར། Dry cock fry light ཡིན་རྒྱུ། ད་ཡིན་ན་this dry cock fry མིན་པ་ཟེར་this་དེ་liquid ཡོད་རྒྱུ་ཟེར་གི་ན་this་ཁུ་བ་ཡོད་རྒྱུ་ཞིག་this་ཁུ་བ་ཡོད་རྒྱུ་དེ་ཞིམ་པ་ལབ་གི་འདུག་བ། ཌའི་དེ་ཞེ་དྲག་ཟོས་ན་ཡང་ཅི་ནས་ཞག་རྩི་དེ་ཤུགས་ཆེ་ན་ན་ཡང་ཉེན་ཁ་རེད་བ། this འོ་དེ་གི་ཐོག་ནས་ད་ད་རེས་this ཟེར་ཤིན་dry cock ཟེར་དེ་དཔེ་ཞིམ་པོ་རེད། ད་ཡིན་ན་this་liquid ཁུ་བ་ཡོད་རྒྱུ་ཟེར་ཡིན་ད། ད་ཡོད་ཁུ་བ་དེ་ལ་དགའ་པོ་འདུག་བ། འོ་འདི། ད་འདི་འདི་རེད། ད་འདི་drumstick ཡོད་རེད། Drumstick ཨ་ནི་འདི་ཊིན་ཌ། ཨ་ནི་འདི་རེད་ག་རེ་ཟེར་དེ་green chilli། ཨ་ནི་འདི་རེད་ག་རེ་ཟེར་ད། ག་རེ་ཟེར་བྱ་ཤ་གི་ད་འདི་ཟེར། Leghorn ལབ་ཡ་ཅིག Leghorn ལབ་ཡ་ཅིག་ལེག་ཆེན་པོ་ཅིག་ཡིན་པ་སའི་ཛི་ཕྱེད་ཀ་བཏང་རྒྱུ་ཞིག་འོ་འདི་ཡོད་རེད། འོ་འདི་ཞུ་ཡ་ཡིན། Drumstick, leghorn and tinta, green chilli. འོ་དེ་potato མ་ནི་དེ་tomato དེ་ཡོད་པ་རེད་བ། onion ཡིན་པ་རེད་བ། ཨ་ནི་garlic ཨ་ནི་དེ་ginger འོ་འདི་ཞུ་ཡ་ལ། ལགས་སོ། ད་རེས་ཚང་མ་ད་རེས་ངེད་ཀྱི་སྲས་སྐུ་ཞབས་ལ་ཞལ་ལག་འདི་རྒྱག་ཡ་རེད་ད་རེས། ལགས་སོ། ཨ་མ་ལགས་ནི་གཟིགས་གནང་ཤོག་ཨ།